རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བལ་ཡུལ་ཆུ་ཆུ་ས་གནས་མི་མང་གི་འོས་བསྡུའི་གནད་དོན་དང་འབྲེལ་ནས་ཁྲིམས་རྩོད་པས་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཨ་ནི་དངོས་གཞིའི་འོས་བསྡུ་གྲུབ་འབྲས་དེ་གནས་སྐབས་རིང་ཕར་འགྱངས་གནང་དགོས་པའི་གི་ད་ལྟ་བཀོད་ཁྱབ་གནང་སྐྱོང་ཡོང་བའི་ཞུ་སྙན་ཐེངས་གཉིས་ཕུལ་ཡོད་མེད་ལ་མ་ལྟོས་པའི་དེ་རིང་ཕྱི་ཟླ་5་པའི་ཚེས་13་ཉིན་དབུས་འོས་བསྡུ་ལས་ཁང་གི་ངོས་ནས་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་གནང་སོང་། སྤྱི་ལོ་2025་26་ལོའི་བོད་མི་མང་སྤྱི་འཐུས་སྐབས་18་པའི་དངོས་གཞིའི་འོས་བསྡུའི་གྲུབ་འབྲས་ཀྱི་གསར་འགོད་གསལ་བསྒྲགས། འོས་བསྡུའི་གྲུབ་འབྲས། དང་པོ་དེ་ལ་ཆོས་བརྒྱུད་རྙིང་མ། ཨང་དང་པོ། མིང་མཁན་པོ་བསོད་ནམས་བསྟན་འཕེལ་འདྲ་པར་ཡོད་པ་བྱས། ཨ་ནི་ཕ་ཡུལ་རེ་ཁེ། འོས་གྲངས་390། ཟུར་བརྗོད་འདི་ལ་འདེམས་ཐོན་སྤྱི་འཐུས། གཉིས་པ། མཁན་པོ་འཇམ་དཔལ་བསྟན་འཛིན། ཕ་ཡུལ་མི་ཉག་ལོ་གྲངས། འོས་གྲངས་197། འདེམས་ཐོན་སྤྱི་འཐུས་རྣམ་པ་གཉིས། རྙིང་མའི་སྤྱི་འཐུས་རྣམ་པ་གཉིས་འདི་ཡིན། འདིའི་འོག་ལ་གཉིས་ཡོད་པ་འདི་མ་འོངས་པ་སྒུག་ཐོ་འདི་འདྲ་བྱུང་བ་ཡིན་ན། རྩ་བའི་ད་ལྟ་དབུས་འོས་བསྡུ་ལས་ཁང་གི་ངོས་ནས་བལ་ཡུལ་ཆུ་ཆུ་ས་གནས་མི་མང་གི་དངོས་གཞིའི་འོས་བསྡུ་དེ་ཐེངས་གཅིག་ཏུ་ཕྱིར་འཐེན་གནང་ཡས་ཀྱི་ཐག་གཅོད། དེ་སྔ་ཐག་གཅོད་འདི་ལ་བརྟེན་ནས་ཨ་ནི་ཟླ་བ་འདི་གི་ཚེས་5་ཉིན་ཀ་དེ་ལ་བལ་ཡུལ་ཆུ་ཆུ་ས་གནས་མི་མང་གི་འཐུས་ཚབ་ཡིན་པ་བློ་བཟང་ཚེ་རིང་ལགས་ཨ་ནི་ཁོ་རང་དུ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཕེབས་བྱས་དབུས་འོས་བསྡུ་ལས་ཁང་ལ་དུ་ཁྲིམས་གཏུག་གནང་ཡོད་པ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་ཁྲིམས་གཏུག་འགྲོ་བཞིན་པའི་གི་གནད་དོན་དང་འབྲེལ་ནས་ཨ་ནི་དེ་རིང་གསར་འགོད་ལྷན་ཚོགས་འདི་གི་ཐོག་ལ་གསར་འགོད་པ་རྣམ་པས་ཆུ་ཆུ་ས་གནས་མི་མང་གི་འོས་བསྡུའི་གནད་དོན་དང་འབྲེལ་ནས་དྲི་བ་ཕེབས་པ་ཁག་ལ་ཨ་ནི་ད་རྩ་བའི་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀོད་ཁྱབ་གཞིར་བཟུང་གིས་ཨ་ནི་དུ་ལན་འདེབས་གསལ་བཤད་གནང་མ་སོང་། ད་རེས་འོས་བསྡུ་ལས་རིམ་འདིའི་ཐོག་ནས་དམིགས་བསལ་གསར་འགོད་གསལ་བསྒྲགས་འདི་བརྒྱུད་བྱས་ད་ལྟ་བར་དུ་ཐག་གཅོད་བྱེད་དགོས། གསལ་བོ་བཟོ་དགོས། དམིགས་བསལ་བལ་ཡུལ་གནས་སྟངས་འདིའི་ཐོག་ལ་ཡང་དཔང་རྟགས་དང་བཅས་བྱས་གསལ་བོ་གསལ་རྐྱང་བཟོ་ཡས་ཀྱི་གྲ་སྒྲིག་ཨང་གསར་ཡོད། ང་ཚོ་ལ་ཐོབ་ཐང་ཡོད་རེད་བ། ད་རེས་འདུག་བཟོ་ཚར་བ་དང་ང་ཚོ་ནག་པོ་ནག་རྐྱང་བྱས་ནས་ག་རེ་བྱས་ནས་འགྲོ་དགོས་རེད། བོད་སྤྱི་པའི་དོན་དུ་ལས་ཀ་བྱས་ནག་པོ་ཆགས་ནས་འགྲོ་གི་མ་རེད་བ། དེ་ཡིན་དུས་ཙམ་པ་ད་རེས་ང་ཚོ་གསལ་བོ་བཟོ་ཡས་ཀྱི་བསམ་བློ་ཡོད། ཡིན་མིན་ནས་ད་གནད་དོན་འདི་ཡ་གི་ཁྲིམས་ཞིབ་ཁང་ལ་ཡང་ཕུལ་ཚར་བ་རེད། རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་འགྲོ་བསྡད་པའི་གནད་དོན་གཅིག་སྒང་ལ་ང་ཚོ་རྩ་བ་ཉིད་ནས་འབྲེལ་ཡོད་ཚང་མ་གསུང་ཆོག་གི་མ་རེད། རེད་བ། དམིགས་བསལ་ཞུ་སྦྱོར་བ་དང་ཨ་ནི་རྩོད་ལེན་པ་གཉིས་ཅིག་སོང་ཙང་ང་ཚོའི་ཐོག་ནས་ད་ག་རེ་ཡིན་པ་འདི་བལ་ཡུལ་གནད་དོན་འདི་ཐོག་ལ་ཡིན་པ་ཡིན་ན་ཆ་ཚང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡང་ཐག་གཅོད་གནང་གི་རེད། ཨ་ནི་དཔང་རྟགས་སྟོན་དགོས། གསལ་བཤད་བྱེད་དགོས། ཆ་ཚང་ང་ཚོ་ཡ་གི་གནང་གི་རེད། རྣམ་པ་ཚོ་ཡིན་ནའི་ཟུར་ཉན་ལ་ཕེབས་ཐུབ་ཡ་རེད་བ། ཨ་ནི་མཐའ་མ་འདི་ལ་མང་ཚོགས་མཁྱེན་དགོས་བཅས་དྲ་ཐོག་བརྒྱུད་ལམ་ཐོག་ནས་གསལ་པོ་ཆགས་འགྲོ་གི་རེད་ཞུ་ཡ་གཅིག་ཡིན། ད་གང་ལྟར་སྒྲིག་གཞི་དང་འགལ་འཛོལ་ག་རེ་བྱུང་བ་ཡིན་ནའི་མི་མང་སྤྱི་ཡོངས་ཀྱི་ད་ཐོབ་ཐང་འཕྲོག་བསྡད་ཡ་གཅིག་རེད། ད་ག་ནང་བཞིན་ཡང་རྗེས་ལ་ཡ་ག་རེ་ཟེར་རེད། དེ་ག་རེ་ཟེར་རེད། ད་དངོས་གཞིའི་གི་འོས་བསྡུ་དེ་ཡང་དང་པོ་བཀག་སྐྱིལ་བྱས་རྗེས་ཡང་རྗེས་ལ་ཡང་བསྐྱར་གནང་ཡག་གི་རྣམ་པ་ཚོའི་གི་ལམ་སྲོལ་དེ་འདྲས་བཟོས་པ་རེད། སོང་ཙང་ད་འདི་ཚོ་ལྟ་བུ་ཆ་བཞག་པ་ཡིན་ན་ཁྲིམས་སྒྲིག་སྲོལ་ག་འདྲས་ཅིག་གི་འོག་ནས་རྣམ་པ་ཚོས་གི་ཕྱག་བསྟར་གནང་གི་ཡོད་རེད་པས། འདི་ལྟ་བུ་མ་འོངས་པ་ལ་ཡང་ཡང་བསྐྱར་བྱུང་ཡག་ལམ་སྲོལ་ད་ང་རང་ཚོའི་གི་ཅིག་འོས་བསྡུའི་གི་ལམ་སྲོལ་དེ་ར་པོ་ཁ་ལུགས་སྲོལ་རེ་ཆགས་ས་མ་རེད་པས་ཟེར་བཀའ་འདྲི་ཞུ་ཡ་གཅིག་དེ་ཡིན་ལགས། དང་པོ། ད་འདི་དྲི་བ་དེ་ཕལ་ཆེར་ཁྲིམས་ཞིབ་ཁང་ལ་བཏང་དགོས་རེད་བསམ་འདུག་ང་ཚོ་ལ་ཡང་དེའི་སྐབས་ལན་རྒྱག་ཡ་རེད་པ། རྩ་བའི་ཆ་ནས་ད་ང་ཚང་མ་གིས་ཧ་གོ་གི་རེད་བ། ད་ཁ་མཆུ་ཨང་232་པ་འགྲོ་དང་འགྲོ་བཞིན་པ་རེད་བ་ལ། ད་ཡིན་ནའི་ཁ་མཆུ་ཨང་232་འགྲོ་བཞིན་པ་ལ་ལྟོས་མེད་ད་དེ་རིང་འོས་བསྡུ་གི་དངོས་གཞིའི་འོས་བསྡུ་གི་གྲུབ་འབྲས་གསལ་བསྒྲགས་བསྐྱངས་ཡོད་རེད་བ་ལ། ད་འདི་གལ་སྲིད་ཁ་མཆུ་ཨང་232་གལ་སྲིད་ད་ཐོབ་པ་ཡིན་ན་རེད། ཡང་ཤོར་བ་ཡིན་ན་དེ་གི་ཡང་ད་ལྟའི་གི་གྲུབ་འབྲས་དེ་ལ་ཡང་ཅིག་འགྱུར་བ་ཐེབས་ཀྱི་རེད། བཟང་ངན་གྱི་འགྱུར་བ་ག་རེ་ཐེབས་ཀྱི་རེད། འགྱུར་བ་ཐེབས་ཀྱི་རེད། ད་འདི་ཡ་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་གནང་གི་རེད་བ། གནས་སྟངས་ག་རེ་ཡིན་མིན། ད་ད་ལྟ་བར་དུ་བལ་ཡུལ་ནང་ལོགས་ལ་འོས་ཤོག་དེ་ཚགས་ཚུད་པོ་ཞིག་བླུགས་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ད་ད་ལོ་འདྲ་བོ་ཡིན་ན་ད་ཨིན་ཇི་སྐད་ལ་མ་སོང་ན་ཧའིབ་ཞེ་པོ་ཤུགས་ཆེན་པོ་འགྲོ་ར། ད་མ་འོངས་པ་ལ་བལ་ཡུལ་ནང་ལོགས་ལ་འོས་ཤོག་བླུགས་མ་ཐུབ་པའི་གི་གནས་སྟངས་ད་འབྲུག་ལ་ཡོད་པའི་གི་གནས་སྟངས་ནང་བཞིན་གྱི་ཨེ་འདྲ་འདྲ་བོ་ཞིག་ཟིན་པ་ཡིན་ན། འདི་འགན་སུས་འཁྱེར་གྱི་རེད་ཟེར་བྱས་ངེད་ཀྱི་དྲི་བ་འདི་ཆགས་ཀྱི་ཡོད། ཨ་ནི་རྩ་བའི་འདི་སྔོན་ལ་ད་ལྟ་སྐུ་ངོ་ལགས་ཀྱིས་ང་ཚོ་གསར་འགོད་པར་ལྗགས་ལན་བསྐྱོན་པའི་སྐབས་སུ་འདི་ང་ཚོ་གི་འགན་འཁུར་གྱི་མ་རེད་ལབ་ནས་དེ་འདྲ་ཅིག་གསུངས་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ངའི་དྲི་བ་འདི་ཆགས་ཀྱི་འདུག་ད་ལྟའི་ད་ག་རང་གནས་བསྡད་ཡོད་ཞུ་བས། ཁ་སང་ནས་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ། བརྙན་པར་ཁ་ཤས་ཅིག་བརྒྱུད་སྐུར་ཐེབས་བསྡད་འདུག་ཨ་ལ། དེའི་ནང་ལོགས་ནས་ད་ལྟ་བལ་ཡུལ་མཆོད་འཇོར་གྱི་ས་གནས་ཚོས་ཀྱི་ཅིག་ས་གནས་ཀྱི་འོས་བསྡུ་འགན་འཛིན་ལ་ཡ་ཨ་ནི་ཅིག་ དོན་གཅོད་ལ་ཡ་ཨ་ནི་འབྲེལ་བ་གནང་ཡ་གི་ཐབས་ཤེས་གནང་བསྡད་ཡོད་དང་། ཨ་ནི་ཁོ་རང་ཚོ་གི་སྐད་འཕྲིན་དེ་རྣམ་པ་ཚོས་གསུངས་ཡོད་གོ་ཐོས་ཡོད་ར། དེ་ནང་ལོགས་ལ་ཡ་ད་ཁོང་ཚོའི་གི་ཞུ་ཡ་གཙོ་བོ་དེ་ཨ་ནི་ཁ་སང་ཨ་ནི་ད་ལྟ་ང་ཚོ་འོས་བསྡུ་འགན་འཛིན་ད་ལྟ་བློ་བཟང་ཡེ་ཤེས་ལགས་ཀྱིས་ས་གནས་ལ་ཡ་ཨ་ནི་འོས་བསྡུ་གི་ལས་རིམ་དེ་གྲ་སྒྲིག་གནང་ཐུབ་ཀྱི་མི་འདུག་ཨ་ནི་དེ་སོང་ཙང་ཨ་ནི་ད་ཕྱིར་འཐེན་ཅིག་གནང་ཡིན་ཞེས་གསུངས་ཡོད་ར་ལ། ཡིན་ནའི་དེ་ཕ་གིའི་མང་ཚོགས་ཀྱིས་ཅིག་གསུང་ཡ་བྱས་པ་ཡིན་ན་ད་ལྟ་སྐད་འཕྲིན་དེ་ང་ཚོ་ཚང་མས་གོ་ཡོད་བསམ་གྱི་འདུག་ར། དེ་ནང་ལོགས་ལ་ཡ་ཅིག་དེ་འདྲའི་གི་གནས་སྟངས་ཅིག་མིན་པ་དང་དེ་འདྲ་ཅིག་གསུང་གི་འདུག་དེ་སྒང་ལ་ཡ་ཅིག་སྐུ་ངོ་ལགས་ཀྱི་ངོས་ནས་ཡང་གསལ་བཤད་ཐོས་པ་གནང་ཡ་དེ་འདྲ་ག་རེ་ཡོད་ན། འདི་ཆ་ཚང་ལོ་གསལ་བཤད་ཞུ་ཡ་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་ལ། ད་རེས་འོས་བསྡུ་གྲུབ་འབྲས་ཀྱི་གནད་དོན་དང་འབྲེལ་ནས་ནི་ཐུགས་སྣང་གནང་དགོས་པའི་གནད་དོན་གཞན་ཞིག་ལ་ཡ་ད་ལྟ་ད་2026་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལ་ཡ་དེབ་སྐྱེལ་གནང་མཁན་དེ་བོད་མི་འགོ་ཁྲིད་1173་ཆགས་བསྡད་ཀྱི་འདུག་འདིའི་ནང་ནས་ད་ལྟ་དངོས་གཞིའི་ནང་ལོགས་ལ་ཡ་འདུག་ཆ་ཤས་བླངས་མཁན་དེ་41,638། བརྒྱ་ཆ་བསྡུར་བ་ཡིན་ན་བརྒྱ་ཆ་45་དང་ཚེག་7་ཅིག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་འདི་དེ་སྔ་སྔོན་འགྲོ་གི་འོས་འཕེན་པའི་གྲངས་འབོར་དང་བསྡུར་བ་ཡིན་ན་བརྒྱ་ཆ་11་ཙམ་གྱིས་ཉུང་བ་ཆགས་བསྡད་ཀྱི་འདུག་འདི་ལོ་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་སྐབས་འཛམ་གླིང་རྒྱལ་ཁབ་ཁག་27་ནང་ས་གནས་འོས་བསྡུ་ལས་ཁང་87་ནས་འགན་འཁུར་ཐོག་འོས་བསྡུ་བྱ་ཡུལ་སྡེ་ཚན་309་ནང་དབུས་དང་ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་ལས་བྱེད་གྲངས་1737་བཅས་ནས་ཕྱར་གྲུ་མཉམ་འདེགས་དང་ངལ་བ་ཁྱད་བསད་ཀྱིས་འོས་བསྡུའི་ལས་དོན་ཡོངས་རྫོགས་འགྲིག་མཐུན་ལེགས་གྲུབ་ཐུབ་པ་བྱུང་བ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་ཕུལ་ཐུབ་པ་བྱུང་ཡོད། གཉིས་པ། སྤྱི་ལོ་2025-26་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ནང་འོས་འཕེན་པའི་མིང་གཞུང་དེབ་འགོད་བྱེད་མཁན་ཁྱོན་མི་གྲངས་འགོ་ཁྲིད་1073་བྱུང་ཡོད་པ་ནས་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་སྐབས་འོས་འཕེན་པ་གྲངས་51,140། བརྒྱ་ཆ་བྱས་པ་ཡིན་ན་བརྒྱ་ཆ་56་དང་ཚེག་15་བྱུང་ཡོད། དངོས་གཞིའི་འོས་བསྡུའི་ནང་འོས་འཕེན་པ་གྲངས་41,638། བརྒྱ་ཆ་བྱས་པ་ཡིན་ན་བརྒྱ་ཆ་45་དང་ཚེག71་ཆགས་ཡོད་པ་དང་། དེའི་ཁོངས་འོས་ཤོག་རྩིས་མེད་གྲངས་570་བྱུང་འདུག་བརྒྱ་ཆ་བསྡུར་བ་ཡིན་ན་དེ་སྔ་སྔོན་འགྲོ་ལས་ད་ལྟ་ལྟ་བ་ཡིན་ན་བརྒྱ་ཆ་45་ཆགས་ཀྱི་འདུག་ད་ལྟ་དེ་དེ་སྔ་སྔོན་འགྲོ་ལས་བརྒྱ་ཆ་11་གིས་ཉུང་བ་ཆགས་ཀྱི་འདུག་ད་འདི་ང་རང་ཚོ་རྩ་བའི་ད་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ལ་ལྟ་བ་ཡིན་ན་ང་ཚོ་དམངས་གཙོའི་གི་གནས་བབ་དེ་གི་ཐོག་ལ་ཡང་ཛ་དྲག་གི་གནས་སྟངས་ལབ་ན་རེད། ད་དཀའ་ངལ་འདྲ་བོ་ཞིག་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་སོང་ཙང་འདི་གྲངས་ཀ་དེ་མར་ཆག་དགོས་ཡས་ཀྱི་རྣམ་པ་ཚོས་ཀྱི་ཡང་འདི་གི་ཐོག་ལ་ཡང་ཞིབ་འཇུག་གནང་ཡ་བྱུང་ཡོད་ན། ད་མང་ཆེ་གི་ད་ལྟ་སྲིད་སྐྱོང་གི་འོས་བསྡུ་དང་ཅིག་འབྲེལ་བ་བཏང་ནས་གསུངས་བསྡད་ཀྱི་འདུག་ཡང་རྣམ་པ་ཚོས་ཀྱི་འདི་ལས་ཅིག་ལོགས་སུ་ཞིབ་འཇུག་དེ་འདྲ་གི་འགྲོ་དོན་དེ་འདྲ་གནང་ཡ་བྱུང་ཡོད་ན་ཞེས་སོགས་དེ། ད་ཐེངས་ཀྱི་གནད་དོན་འདི་བློ་ཕམ་ཆེ་ཤོས་ཀྱི་གནད་དོན་ཅིག་ཆགས་འདུག་བསམ་གྱི་འདུག་ང་ཚོས་ཀྱི་དེ་སྔ་གི་ད་ལོ་ལྔ་ལྔ་ཚན་གྱི་འོས་བསྡུ་ནང་གཟིགས་པས་ན་གྲངས་ཀ་ཡར་ཡར་བྱས་ཅིག་འཕར་བསྡད་ཡ་རྐྱང་རྐྱང་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལན་ང་ཚོས་ཀྱི་ད་འོས་བསྡུ་འདི་ད་11000་མ་ཟིན་ཞིག་དཔེ་ཉུང་འགྲོ་འདུག་བ། དེ་ང་ཚོ་བློ་ཕམ་ཞེ་པོ་བྱུང་སོང་། ང་ཚོའི་གི་བསམ་ཡུལ་ལས་འདས་པའི་གནས་སྟངས་འདྲ་བོ་ཞིག་ང་ཚོའི་བསམ་བློའི་ནང་ལོགས་ལ་ཡ་གང་ལྟར་ད་ཅིག་ས་གནས་ཁག་ལ་བཅར་ཡ་རེད། ཕྱི་རྒྱལ་བཅར་ཡ་རེད། ཟབ་སྦྱོང་ཚུགས་ཡ་རེད། འབྲེལ་བ་བྱེད་ཡ་རེད། རྩ་འཛིན་ལམ་སྟོན་དང་ཨ་ནི་གསར་འགོད་ལྷན་ཚོགས་བརྒྱུད་ནས་རེད། ད་གང་ལྟར་འབད་བརྩོན་ད་ཅིག་ལྷོད་མེད་ཞུས་ཡོད་རེད། ད་གང་ལྟར་འོས་འཕེན་ག་ཕེབས་ཤོག་མཐའ་མ་འདིར་གནད་དོན་ག་རེ་མོ་ག་རེ་མཐའ་མ་འདིར་འོས་འཕེན་ག་མ་ཕེབས་ཡིན་ན་ཨ་ནི་ཁོ་དགོས་པ་རྒྱུ་མཚན་གང་ཡང་ཡོད་མ་རེད་ད། ད་རྣམ་པ་ཚོ་མཁྱེན་གྱི་རེད། གནད་དོན་འདི་ད་ལག་ཆ་ལྟ་བུ་ཟིན་པའི་ཐོག་ནས་ང་ཚོ་ལ་ཡ་གང་ལྟར་ད་ཅིག་རྒྱ་ནག་གཞུང་ངོས་ནས་སྐྱོན་བརྗོད་ག་ཚོད་བྱས་ཡོད་རེད་བ། ད་Global Times་ད་ག་ས་ལ་ཡ། དེ་སོང་དུས་ད་འདི་ཁ་སང་ང་ཚོའི་གི་གསར་འགོད་ལྷན་ཚོགས་ནང་ལོགས་ལ་རེད། དབུས་དངོས་གཞི་གི་འོས་བསྡུ་སྐབས་ལ་ཡ་གསལ་པོ་ཞུ་ཡ། ང་ཚོ་ད་ལན་འདི་ནས་ད་ལན་ཞིག་འགྲིག་གི་རེད་ད། བརྒྱ་ཆ་100་མང་རུ་འགྲོ་གི་རེད་ཟེར་བྱས་ང་ཚོ་གི་ཅིག་ཞེ་པོ་ཅིག་ཚོད་དཔག་བྱས་པའི་ཐོག་ནས་ཞུས་ཡོད་རེད། ད་ད་ལན་འདི་བློ་ཕམ་རང་བཞིན་རང་ཆགས་བསྡད་ཡོད་རེད། ད་ང་ཚོ་ངོས་ནས་འདི་འདི་རེད་ཅེས་ཅིག་ཞུ་ཡ་གང་ཡང་མེད། ད་གཙོ་ཆེ་ཤོས་འདི་མང་ཚོགས་ནས་འོས་འཕེན་པ་ཚོ་གི་བསམ་བློ་བཏང་སྟངས་རག་ལས་ཡོད་པ། གང་ཡིན་ཟེར་ན། སྔོན་འགྲོའི་ནང་ལོགས་ལ་ཆ་ཤས་ལེན་གྱི་ཡོད་པ་ཡིན་ན་དངོས་གཞི་ནང་ལ་ལེན་ཐུབ་པ་དེ་དགོས་རེད་པ་ད། ཁོ་དེབ་སྐྱེལ་གྱི་ཆ་རྐྱེན་དང་གང་ཅིའི་ཐོག་ཚང་མ་ཚང་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་སྤྱི་ཚོགས་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་ད་ཅིག་ད་ལྟའི་ང་ཚོའི་བསམ་བློའི་ནང་ལོགས་ལ་ཡ་ད་ང་རང་ཚོ་གི་གནད་དོན་ཆུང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 ་ལ་ཡ་དཔེ་ཡ་མ་ཞེ་པོ་རྩོད་ལེན་བྱས་བསྡད་པ་ཡིན་ན། བློ་གཟུ་བོར་གནས་ནས་རེད་བ། སྤྱི་ཚོགས་ནང་ལ་ཕྱག་ལས་གནང་མཁན་མང་པོ་ཅིག་སེམས་ཤུགས་ཆག་ཡ་རྒྱུ་མ་ཆགས་མ་སྲིད་པ་མ་རེད་ད་ཞེས་ང་ཚོས་ཞུས་བསྡད་ཀྱི་ཡོད། ད་ཟང་ངེ་ཟིང་ངེ་མང་པོ་ཞུས་ཏེ་ད་ཆོ་མི་འདུག་ཟེར་ཡ་འདྲ་བོ་དེ་འདྲ་ཆགས་པ་ཡིན་ན། འདི་གི་རྒྱུ་མཚན་གཅིག་བརྒྱ་ཆ་100་ད་ལྟ་འདི་ནང་ལ་ཡ་ཡོད་རེད་བསམ་གྱི་འདུག་མ་ཕེབས་ཡ་ཅིག་ཡོད་རེད་བ། ཨ་ནི་ད་ལྟ་གཅིག་ད་བརྒྱ་ཆ་100་རེད། ང་ཚོ་དེ་སྔ་ནས་ གང་ལྟར་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་དེ་མཉམ་དུ་བྱས་ན་ཨ་ནི་ཁོ་རང་བཞིན་གྱིས་ཨ་ནི་ཡང་འགན་དང་གལ་ཆེན་པོ་བརྩིས་པའི་ཐོག་ནས་མང་བ་ཕེབས་ཀྱི་འདུག་ཟེར་ཡ་དེ་གནད་དོན་དེ་བརྒྱ་ཆ་100་ཐམ་པ་གཅིག་རེད་བསམ་གྱི་འདུག་ད་དེ་རིམ་པས་ང་ཚོས་ས་གནས་ས་ཐོག་ལ་ཡང་ཞིབ་འཇུག་བྱས། ངའི་མིང་ལ་བསོད་ནམས་ཕུན་ཚོགས། ང་བོད་བང་ཆེན་གསར་ཁང་ནས། ཨ་ནི་ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་ལྟ་གོང་ལ་ད་ལྟ་གང་ནས་གསུངས་སོང་། སྤྱི་བཏང་ཚོགས་པ་སྒྲིག་འཛུགས་ཁག་གི་ད་དཔེར་ན་ང་ཚོ་མདོ་སྨད་ཀྱི་གསུངས་སོང་། དཔེར་ན་དངོས་གཞིའི་སྐབས་ལ་མི་20་མ་འདང་བ་དཀའ་ངལ་འཕྲད་ཡོད་རེད། དེ་ནས་སོང་ཙང་ད་ལྟ་སྔོན་འགྲོ་དང་དངོས་གཞིའི་སྐབས་ལ་ང་ཚོ་ཚོགས་པ་སྒྲིག་འཛུགས་ཁག་མང་པོ་ཅིག་ངོས་ནས་འོས་གཞི་ལངས་མ་ཆོག་ཡ་གི་ཁོང་ཚོས་སྒྲིག་སྲོལ་མང་པོ་ཞིག་བཟོས་འདུག་དེ་འདྲ་བཟོ་བ་ལ་བརྟེན་ནས་མི་མང་པོ་ཅིག་འོས་མི་ནང་ནས་ཕྱིར་འཐེན་བྱུང་བའི་གནས་ཚུལ་བྱུང་བ་རེད་པ། དེ་འདྲ་སོང་ཙང་ཨ་ནི་ཉེ་ཆར་ད་ལྟ་ཡིན་ན་བྱུང་བ་གྲྭ་ཚང་བྱས་ནས་ད་ག་རང་བྱུང་བ་རེད། རྗེས་མ་ལངས་མ་ཆོག་ཡ་གི་གཏན་འབེབས་བྱས་ནས་གསལ་བསྒྲགས་བཏང་སོང་། དེ་འདྲ་སོང་ཙང་གལ་སྲིད་དེ་འདྲ་བྱས་པ་ཡིན་ན། ཨ་ནི་མ་འོངས་པ་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་མི་ནུས་པ་ཡོད་མཁན། ཤེས་ཡོན་ཡོད་མཁན། འཇོན་ཐང་ཡོད་མཁན་ག་ཚོད་ཅིག་སླེབས་ཐུབ་ཀྱི་རེད། དེ་འདྲ་བྱས་པ་ཡིན་ན་ཁོང་རྣམ་པ་ཚོ་གི་ཚོགས་པ་སྒྲིག་འཛུགས་ཁག་གལ་སྲིད་དེ་འདྲ་གི་སྒྲིག་སྲོལ་ལག་ལེན་བསྟར་བ་ཡིན་ན། ཨ་ནི་དམངས་གཙོ་དང་ག་ཚོད་མཐུན་གྱི་རེད། དེ་ནས་སོང་ཙང་དེ་སྒང་ནས་ཨ་ནི་འོས་བསྡུ་ལས་ཁུངས་གོང་ལ་ངོས་ནས་དགོངས་ཚུལ་ག་རེ་ཡོད་ན། དེ་བཞིན། སྤྱིར་བཏང་ང་ཚོ་གི་ཚོགས་པ་སྒྲིག་འཛུགས་ཁག་གི་གནད་དོན་ཐོག་ལ་དེ་སྔ་ང་ཚོ་གི་ད་ཞབས་སྐུལ་ཟེར་བ་རེད། སྐུལ་འདེད་ཟེར་བ་དེ་འདྲ་ཞིག་འགྲོ་ཚར་རེད། དེ་ཡིན་དུས་ཙམ་པ་ད་དེ་གཅིག་མཚུངས་འདྲ་བོ་ཆགས་འགྲོ་གི་རེད་བ། འདི་གཅིག་རེད། ད་ཡིན་པས་ནས་ད་ལྟ་ང་ཚོ་འོས་བསྡུ་སྒྲིག་གཞི་ནང་ད་ལྟ་དེ་ཁྱེད་རང་གི་ལུང་དྲངས་ཡ་འདི། མདོ་སྨད་འདྲ་བོ་ཅིག་ཡིན་ན་ད་འོས་གཞི་མ་འདང་ཡའི་གནས་སྟངས་བྱུང་སོང་ཟེར་ཡ་འདི་དངོས་གནས་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་བསམ་བློ་གིས་མ་འོངས་པ་བསམ་བློ་བཏང་ཡ་འདི་གལ་ཆེན་པོ་རེད་བ། ད་ལན་ང་ཚོ་སྔོན་འགྲོའི་འོས་བསྡུ་གྲངས་བཤེར་བྱས་པའི་སྐབས་ལ་དཀའ་ངལ་ཆེ་ཤོས་གཅིག་གྲངས་བཤེར་ཕྱོགས་བསྡོམས་བྱས་པའི་སྐབས་ལ་ས་གནས་ད་ཡོངས་རྫོགས་ནས་འོས་གཅིག་གཅིག་ཐོབ་བསྡད་མཁན་དེ་འདྲ་མི་མང་པོ་ཞེ་པོ་ཞིག་ད་ཡིན་ནའི་ཕ་གིར་གྲངས་ཀ་ནང་བླུགས་རེད་བ། དེ་འདྲས་ཀྱི་དཀའ་ངལ་འཕྲད་ཡོང་དུས་ཙམ་པ་རེད། ད་ལྟ་ཆ་ལ་ཡ་ད་རིམ་པས་རིམ་པས་ཚོགས་པ་སྒྲིག་འཛུགས་ཀྱི་འོས་གཞི་བཏོན་ཆོག་མ་རེད་ཟེར་གི་ཟེར་གི་ལ་ཡང་ཅིག་བཏོན་གྱི་ཡོད་པའི་རྣམ་པ་ཅིག་ང་ཚོ་ལ་ཅིག་འབྱོར་བསྡད་ཀྱི་ཡོད་རེད། ད་ཁུ་ཁུ་སིག་སིག་ནས་ཅིག་བཏང་བསྡད་ཀྱི་འདུག་ཟེར་ཡ་འདྲ་པོ་ཅིག་ད་འདི་མཐའ་མ་འདི་ལ་ཡ་ང་ཚོ་གཅིག་བྱས་ན་སྒྲིག་གཞི་བསྐྱར་བཅོས་ཤིག་འགྲོ་དགོས་ཡོད་པའི་བཟོ་ཞིག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན། ད་ཚོགས་པ་སྒྲིག་འཛུགས་ཀྱི་འོས་གཞི་བཏོན་ཆོག་ཡང་མིན་ན་རྒྱ་གར་གཅིག་མཚུངས་ཀྱི་རྒྱལ་ཁབ་གཞན་པ་ནང་བཞིན་nomination list file བྱེད་ཡ་རེད་པ་ཅིག་དངོས་སུ་སྔོན་འགྲོ་ཁོ་རང་ནས་རེད་བ། ཨ་ནི་ང་བཞེངས་ཀྱི་ཡིན་ཟེར་བྱས་ཡ་དེ་འདྲས་བྱས་པས་ན་ཨ་ནི་འོས་གཞི་མ་འདང་ཡ་དང་ཨ་ནི་ཅིག་འོས་གཞི་ཚད་ལྡན་ཡོང་ཡ་ལ་ཏན་ཏན་ཁྱད་པར་འགྲོ་གི་སོང་། ད་འདི་པ་བའི་སྒྲིག་གཞི་བསྐྱར་བཅོས་ཀྱི་ལམ་ནས་འགྲོ་དགོས་ཡ་དེ་འདྲའི་གནས་ཚུལ་མང་པོ་འདུག་འདི་ཡིན་དུས་ཙམ་ད་མང་ཚོགས་ཚང་མས་དོ་སྣང་བྱས་བྱས་ཨ་ནི་ཡང་ཅིག་འབྲེལ་ཡོད་སྤྱི་འཐུས་རྣམ་པ་ལ་ཡ་ད་ཞུ་ཡ་རེད་བ། ལགས། གཞན་ཡང་ད་རེས་འོས་བསྡུ་གྲུབ་འབྲས་གསལ་བསྒྲགས་ཁྲོད་ལ་དབུས་འོས་བསྡུ་ལས་ཁང་འགན་འཛིན་རྣམ་པས་འོས་བསྡུའི་ལས་དོན་ཡོངས་རྫོགས་ལྷག་བསམ་རྣམ་དག་གིས་གནང་ཡོད་སྐོར་དང་། དངོས་གཞིའི་འོས་གཞི་གཏན་འབེབས་སྐབས་ལ་ཡང་མདོ་སྨད་ཆོལ་ཁ་དང་དགེ་ལུགས་ས་སྐྱ་བཅས་ཀྱི་ཐོབ་ཁུངས་ནས་འོས་གཞིར་མི་འགྲོ་མ་འདང་བའི་གནད་དོན་བྱུང་བའི་སྐབས་ལ་ཨ་ནི་འོས་མི་ཁག་ཅིག་ནས་ད་ལྟ་དངོས་གཞིའི་འོས་གཞིར་བཞེངས་རྒྱུའི་ཁས་ལེན་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་མ་ཟད། འོས་བསྡུ་ལས་རིམ་ཁྲོད་ལ་སྤྱི་འཐུས་འོས་མི་གཉིས་ཀྱི་ཡོང་ཁུངས་ས་གནས་གཅིག་ཡིན་དུས་ཆོལ་ཁ་ལོགས་སུ་ནས་བཞེངས་པའི་གནད་དོན་དང་འབྲེལ་བའི་རྩོད་རྙོག་དང་། གཞན་ཡང་གང་ཟག་གཅིག་གིས་དངོས་གཞིའི་འོས་བསྡུ་ལས་རིམ་ཁྲོད་མང་ཚོགས་ལ་སྡིགས་ར་བསྐུལ་ཡོད་མེད་སོགས་ཀྱི་གནད་དོན་མང་དག་ཅིག་གསལ་བཤད་གནང་སོང་། རྩ་བའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་གསལ་བ་གཞིར་བཟུང་འོས་བསྡུ་འགན་འཛིན་ལས་འཕར་གཉིས་ཀྱི་ལས་ཡུན་དེ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་གསལ་བསྒྲགས་གནང་བ་ནས་བཟུང་བྱས་དངོས་གཞིའི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་མ་ཟིན་གྱི་བར་དུ་ཆགས་ཀྱི་ཡོད་སྟབས། ད་རིང་ནས་བཟུང་འོས་བསྡུ་འགན་འཛིན་ལས་འཕར་གཉིས་ཀྱི་ལས་ཡུན་ཟིན་གྱི་ཡོད་པ་རེད། མི་མང་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ང་ཚོར་གཅིག་རྩོད་ཆོག་གི་ཡོད་རེད། ཡིན་ནའི་འདི་གི་མིང་འདི་འཁྱེར་མི་ཐོག་ནས་མི་མང་དཀྱུས་མ་ལ་ཐུབ་ཚོད་བཏང་གི་འདུག་ཟེར་བྱས་གང་ལྟར་རྒྱ་མི་གི་རྒྱུག་ཁྱི་ཆེད་དུ་མངགས་ནས་བཙུགས་བཞག་རྒྱུ་མང་པོ་དཔེ་ཡོད་རེད། མིང་རྫུན་མ་དེ་འདྲ་བྲིས་ནས། ཨ་ནི་མིང་མེད་མཁན་འདི་འདྲས་ཅིག་གིས་སོ་སོ་ལྟ་བ་མཐུན་པ་ཅིག་བྲིས་ཀྱི་འདུག་ན་ཨ་ནི་འདི་ལ་དགའ་རྟགས་བཏང་ཡ་དང་འདི་ཡག་པོ་ཡིན་པའི་ཡིན་རབས་དང་ཕར་ཕྱོགས་འདི་ད་ཨིན་ཇི་སྐད་དུ་མ་སོང་པྲོ་མོཊ་བྱས་བྱས་ཨ་ནི་ནུས་པ་ཆེན་པོ་ཞིག་ཆགས་འདུག་ལ། མིང་མེད་མཁན་ཅིག་མཐོང་ཡ་མེད་མཁན་ཅིག་ནུས་པ་ཆེན་པོ་ཆགས་བཞག་རྒྱུ་དྲ་རྒྱ་ནང་ལོགས་བྲིས་བསྡད་མཁན་ག་ཚོད་ཡག་པོ་གཟིགས་དང་། འགན་འཁྱེར་མཁན་ཚང་མ་ལ་རིམ་པས་རིམ་པས་རིམ་པས་ཕར་ལོ་རྒྱུས་བལྟས་ཡོང་དུས་ཙམ་འགན་འཁྱེར་མཁན་ཚང་མ་ལ་ཡ་མིང་ཆད་བཟོས་བཞག་རྒྱུ། གནད་དོན་གལ་ཆེ་རེ་ཆེ་ཚེ་སྒང་ལ་ཡ་ཁོ་ཚོས་ཀྱིས་ཨ་ནི་བསམ་ཚུལ་བཤད་པའི་ཐོག་ནས་སྤྱི་ཚོགས་དཀྲུག་ཡ་གི་འབད་བརྩོན་བྱེད་བསྡད་རྒྱུ་དེ་འདྲ་རྐྱང་རྐྱང་ཞིག་རེད། དེ་ཡིན་དུས་སྤྱི་ཚོགས་དྲ་རྒྱའི་ཐོག་ནས་ཡིན་པས་ནས་ང་ཚོས་ཀྱི་གནད་དོན་མང་པོ་ཞེ་པོ་ཞིག་ལག་པ་འཆང་མེད། འཆང་ན་འཆང་ཚོད་མི་འདུག་རྣམ་པ་ཚོ་གིས་ད་ལྟ་བར་དུ་ང་ཚོ་གིས་གང་འདི་བྱས་པ་དེ་ང་ཚོ་གིས་རྣམ་པ་ཚོ་ལ་གང་ཐུབ་ཐུབ་ཅིག་ཕྱག་བྲིས་མཉམ་དུ་ཞུས་ཡོད་རེད། ཡིན་ནའི་གནས་ཚུལ་འགའ་ཤས་ཅིག་ལ་ང་རང་ཚོ་ལ་དཀའ་ངལ་ཡོད་རེད། ད་གསལ་པོ་བཟོས་དྲགས་པའི་དཀའ་ངལ་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། ང་ཚོ་གི་གཞུང་སྒྲིག་འཛུགས་འདི་ལ་ག་བ་ག་བ་ལ་བསྟུན་དགོས་རེད། ག་བ་ག་བ་ལ་ལྟ་དགོས་རེད། འགའ་ཤས་ལབ་དགོས་ཡ་འགའ་ཤས་ལབ་མ་ཆོག་ཡ་དེ་འདྲ་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྤྱི་པའི་གི་ལས་ཀ་བྱེད་ལོ་30་སོ་གྲངས་བྱེད་མྱོང་བའི་གི་བསམ་བློ་བཏང་ནས་ཅིག་ག་སོ་སོ་ལ་ག་ཚོད་ནག་པོ་འདུག་མ་མིན་རེད་ག་རེ་ལབ་ནས་ཁྱེར་ནས་དེ་ཚོ་དེ་ག་དེ་ཅིག་ སྒྲིག་འཛུགས་འདི་ལ་དོ་ཕོག་མ་འགྲོ་ཡ་ང་ཚོ་འགན་འཁྱེར་ནས་ལས་ཀ་བྱེད་ཡིན། འདི་ཡིན་དུས་ངས་རེ་བ་ཞུ་ཡ་དེར་ད་ང་ཕལ་ཆེར་ད་ང་ཚོ་མེད་དུ་མ་སོང་ན་དེ་རིང་གི་མཐའ་མ་ཡིན་དུས་མ་འོངས་པ་རྣམ་པ་ཚོ་གིས་ད་ང་རང་གི་སོ་སོ་སྤུ་གུ་འདྲ་བོ་བྱས་ནས་ལབ་ཀྱི་ཡོད་ར། འགན་འཁྱེར་དུས་གང་དེ་སྤྱི་པ་དེ་གལ་ཆེ་ཤོས་བཞག་རོགས་བྱེད་ཟེར་ར། ད་ང་ཚོ་རང་དབང་ཡིན། ང་ཚོ་དམངས་གཙོ་རེད། ག་རེ་བཤད་བཤད་ལ་ལབ་ཡ་དེ་ད་རེད་ད་རེད་ད། ཡིན་ནས་དེའི་གི་ཐོག་ནས་སྤྱི་ཚོགས་འདི་དང་ང་ཚོ་སྒྲིག་འཛུགས་འདི་ལ་གནོད་ཤུགས་ག་རེ་གནོད་སྐྱོན་འགྲོ་གི་འདུག་ཡ་མི་འདུག་ང་ཚོ་སྒྲིག་འཛུགས་འདི་ལ་ཕན་ཐོགས་ཀྱི་འདུག་གནོད་སྐྱེལ་གྱི་འདུག་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་བྱེད་ཟེར་འདི་ངས་འབོད་སྐུལ་ཞུ་ཡ་ཡིན། སོ་སོ་རང་མགོ་མ་ཐོན་མཁན་ད་ལྟའི་ཉིན་མོ་ལ་སུ་གང་ཡོད་མ་རེད། ང་རང་ཚོ་སྒེར་གྱི་གནས་སྟངས་ཀྱི་ཕྱོགས་ནས་ཚང་མ་དཔེ་ཡག་པོ་ཆགས་ཡོད་རེད། རེད་བ། ཕྱོགས་གང་ས་ནས། ད་ཡིན་ནའི་སྤྱི་པ་ལ་ཐུག་དུས་ཙམ་པ་སྤྱི་པའི་ལས་ཀ་བྱེད་དུས་ཚོར་སྣང་ཅིག་སླེབས་ཀྱི་འདུག་རེད་བ། ད་ང་ཚོ་འདྲ་པོ་ཡིན་ན་ད་ཤི་ཡས་མ་ཤི་ལས་ཀ་བྱེད་ཀྱི་དུས་ཚོད་ཡོད་མ་རེད་དེ། མཚམས་རེ་སེམས་འཚབ་དེ་འདྲའི་ཏོག་ཙམ་ཡོང་གི་འདུག་ད་དེ་གཟབ་གཟབ་འདྲ་པོ་ཅིག་མ་བྱུང་ན་ད་ལྟ་བར་དུ་སྐུ་ལས་བསྐྱོན་བསྡད་པ་དེ་གས་ད་མཐའ་མ་ག་པར་འདྲ་ཅིག་སླེབས་ཀྱི་ཡོད་ན། ང་ཚོ་དངོས་གནས་བྱ་སྒྲོ་འཐོར་བ་ནང་བཞིན་དེ་འདྲའི་འཐོར་ནས་རང་སྣང་ག་འདྲའི་བྱས་ནས་ཕྱིན་པ་ཡིན་ན་ག་འདྲའི་འདྲ་པོ་ཆགས་ཀྱི་ཡོད་ན་བསམ་ཡས། ད་འདི་ངའི་སྒེར་གྱི་སེམས་ཀྱི་ཚོར་བ་ཡིན། བྱས་ཙང་དེ་འདྲའི་གི་ཐོག་ནས་མཐའ་སྡོམ་དེ་ངའི་ངོས་ནས་ད་ང་ཚོ་གསུམ་ཀ་གི་ཚབ་ཞུས་ནས་ད་རེས་འདིའི་གཞུང་འབྲེལ་གྱི་ཚང་མ་ལ་ཐུགས་རྗེ་གནང་བྱས་ནས་ཞུ་ཡས་ཡིན། གཞི་རྩའི་བཙན་བྱོལ་བོད་མིའི་འོས་བསྡུའི་ནང་ཆ་ཤས་ལེན་མཁན་དེ་དེ་སྔོན་ད་ལྟ་2011་ལོ་ལ་ཡ་59%་དང་། 2016་ལོ་ལ་65%་དང་ཚེག་67། ད་ག་ནང་བཞིན་2021་ལོར་77%་དང་ཚེག་ཀླད་ཀོར་2་བཅས་རིམ་པས་མང་དུ་འགྲོ་ཡོད་པ་ཡིན་པ་ཡིན་ན་ཡང་། ད་རེས་45%་དང་ཚེག71་ལ་མར་ཟག་འདུག་དེ་བཞིན་ད་རེས་འོས་བསྡུའི་ཁྲོད་འོས་ཤོག་570་རྩིས་མེད་བཏང་ཡོད་པ་རེད། མ་ཟད་ད་རེས་སྐབས་18་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུའི་ཁྲོད་ནས་སྤྱི་འཐུས་གསར་པ་17་ཆགས་བསྡད་ཀྱི་འདུག་ཁྱོན་ཡོངས་ནས་སྐབས་18་ནང་ལ་ཡ་བུད་མེད་དགུ་མ་གཏོགས་མི་འདུག་འདི་ནི་ད་ལྟ་དེ་སྔོན་དང་བསྡུར་ན་སྐབས་17་པའི་འོས་བསྡུའི་ནང་ལ་ཡ་བུད་མེད་11་དང་། ཨ་ནི་སྐབས་16་པའི་འོས་བསྡུའི་ནང་ལ་ཡ་བུད་མེད་13་གྱི་གནས་སྟངས་ཆགས་བསྡད་ཀྱི་འདུག།